པ་ངོ་སྤྲོད་བཅོ་ཡོད། ཕྱག་འཚལ་13པ་ཁྱེད་རེ་ཕྱག་འཚལ་དགའ་བའི་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ་ཟེར་དེ་ནི་གསུང་བྱིན་རླབས་ཅན་ཅིག་ཡང་ན་སེམས་གཏིང་ནས་དད་པ་སྐྱེ་བྱེད་ཅན་ཅིག་གསུང་ང་ཟེར་དེ་ནོག། དོན་དག་པོ་ག་ཟུག་ཅིག་ནོག་ཞུས་པ་ཡིན་ན་དེ་ནི་ཕྱག་འཚལ་ཞུས་ཏེ་ནོག། ཚིག་མགོ་ཁུར་ཀ་འདུག་ག་ལེ་ཕྱག་འཚལ། སོ་ཕྱག་འཚལ་ཞུས་པ་ཡིན་ན་ཚིག་ཐ་མའི་ཀ་དེ་ནི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ་གསུང་ང་ཟེར་ཏེ་ནོག་པ། དེ་ནི་དགྲ་ཐམས་ཅད་འཇོམས་བཏང་མཁན་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལེ། ཡང་ན་དགྲ་བོ་ཐམས་ཅད་འཇོམས་མཁན་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལེ། དེ་ནི་དགྲ་བོ་དགྲ་བོ་ཟེར་གའོ་དགྲ་ངོ་མ་གའོ་ནོག་ཟེར་ན་དེ་ནི་ང་དང་དགྲ་ངོ་མ་ཁྱེད་རེ། དེ་ནི་རྗེ་དགེ་འདུན་གྲུབ་པ་ཡང་ན་རྒྱལ་བ་དགེ་འདུན་གྲུབ་པས་འདུག་གསུང་ང་ཟེར་ཏེ་ནོག་པ། དགྲ་ནང་ན་འདུག་པའི་ཉོན་མོངས་གསུང་ང་ཟེར་ཏེ་ནོག་ལེ། དེ་ནི་སོ་སོའི་རྒྱུད་ལ་ཡོད་མཁན་ནི་དེ་ནི་ཆགས་སོགས་ཉོན་མོངས་ཁྱེད་དེ་དགྲ་ངོ་མ་ཡིན་ནོག། ཏོ་དགྲ་ངོ་མ་ག་ཟུག་ནོག་ཞུས་པ་ཡིན་ན་ལན་གཅིག་མ་ནོག་ལན་གཉིས་མ་ནོག་དེ་ནི་ང་དང་སྐྱེ་བ་གཅིག་མ་ནོག་སྐྱེ་བ་གཉིས་མ་ནོག་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་ལ་སྡུག་པོ་བཏང་མཁན་པོ་སུ་ནོག་ཟེར་ན་དེ་ནི་ནང་ལོགས་ཀ་ཡོད་མཁན་ནི་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ནི་ང་དང་ཅི་ནོག་དགྲ་ངོ་མ་ཡིན་ནོག། དོ་གསུངས་པ་ཟེར་ནས་དེ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་བསྟེན་པ་ཡིན་ན། དེ་ནི་ང་དང་དགྲ་ཡི་དཔུང་། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡང་ན་དུག་གསུམ་ཡང་ན་དེ་ནི་ང་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་དེ་ནི་འཇོམས་བཏང་ངེ་གསུང་ང་ཟེར་ཏེ་ནོག། ག་ཟུག་ག་འཇོམས་མེ་ཞུ་བ་ཉན་པོ་གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ་ཡི་གསུང་ང་ཟེར་ཏེ་ནོག་ལེ། གཡས་བརྐྱང་ཞུ་བ་ཉན་པོ་དེ་ནི་ང་དང་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་དད་པ་དང་གུས་པའི་སྒོ་ནས་བསྟེན་པ་ཡིན་ན། དེ་ནི་ང་དང་འདོད་པའི་དོན་ཐམས་ཅད་འགྲུབ་པ་ནོག་སྟེར་ར་ནོག་སྨིན་པ་ཅོ་ནོག། ཏོ་མཚོན་དོན་ལ་དེ་ནི་ཞབས་གཡས་པོ་བརྐྱངས་ཟིན་གསུང་ང་ཟེར་ཏེ་ནོག། གཡོན་བསྐུམ་ཟེར་ཉན་པོ་རྗེ་བཙུན་མ་འཕགས་མ་སྒྲོལ་མ་བསྟེན་པ་ཡིན་ན། དེ་ནི་ང་དང་དགྲ་ཡི་དེ་ནི་ང་དང་ཉོན་མོངས་པ་དང་ད་ཉོན་མོངས་པ་མཚོན་པའི་དེ་ནི་སེམས་ཅན་ཀུན་ལ་དེ་ནི་ང་དང་གནོད་པ་ཅོ་མཁན། འཚེ་བ་ཅོ་མཁན་ནི་དེ་ནི་ང་དང་དགྲ་ག་ཟུག་ཞིག་ཡོད་པ་ཡིན་ན་དེ་ཚང་མ་ཡང་དེ་ནི་འཇོམས་མ་ནོག་ཟེར། ཧ་ལས་ཏོ་ལ་གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ་ཡི་གསུང་ང་ཟེར་ཏེ་ནོག། བསྐོར་དགའ་ཡི་གསུང་ཉན་པོ་དེ་ནི་ང་དང་རྗེ་བཙུན་འཕགས་མ་སྒྲོལ་མ་ལ་དེ་ནི་གུས་པ་དང་དད་པའི་སྒོ་ནས་བསྐོར་མཁན་ཀུན་ནས་དེ་ནི་དག་ས་དེ་ནི་ང་དང་སྨིན་པ་ཅོ་ཅོ་དང་འགྲོ་ལ་ཅོ་ནོག་ཞུ་བ་ནོག་ཧ་ལས། དོ་མ་ཚད་ཅི་ཡོད་ཀྱང་ཞུས་པ་ཡིན་ན་དེ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་ཁོ་རང་ཡང་དེ་ནི་ང་དང་སྐུ་གཟུགས་པོ་ཁྱེད་རེ་དེ་ནི་བསྐལ་པའི་ཐ་མའི་མེ་ལྟར་འབར་བའི་ཕྲེང་དབུས་ན་གནས་མ་ཟེར་དེ་ནི། བསྐལ་པའི་ཐ་མ་ཟེར་མ་བསྐལ་པ་འཇིག་ཁ་མའི་དེ་ནི་མེ་ཁྱེད་རེ་དེ་ནི་དག་ས་མེ་ལས་དེ་ནི་བརྒྱ་འགྱུར་སྟོང་འགྱུར་རེ་དེ་ནི་ང་དང་ཚ་ཡོད་གསུང་བ་ཟེར་ཏེ་ནོག་པ། དེ་མེ་དེ་ནི་ང་དང་དེ་ནི་འབར་མཁན་ནི་ཕྲེང་དབུས་ན་རྗེ་བཙུན་མ་འཕགས་མ་སྒྲོལ་མ་བཞུགས་སེ་འདུག་ཡོན་ཏན་དེ་ཟུག་ཅིག་འདུག་ཞུ་བ་ཟེར་ཏེ་ནོག།